བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་དང་བླངས་དཔྱ་དངུལ་དྲ་ཐོག་ནས་ཐད་ཀར་འབུལ་རྒྱུའི་ལས་གཞི་དངོས་སུ་ལག་བསྟར་དབུ་འཛུགས་གནང་རྒྱུ་རེད། དྲ་ཐོག་ལས་རིམ་འདི་ཡི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་དྲུང་ཆེ། ད་ག་ནང་བཞིན་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ། ཕྱི་དྲིལ་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་དང་འབྲེལ་ཡོད་ལས་བྱེད། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དང་འབྲེལ་ཡོད་ལས་བྱེད། དཔྱ་ཁྲལ་ཚན་པའི་འབྲེལ་ཡོད་ལས་བྱེད་རྣམས་ཕེབས་ཡོད། ཐོག་མ་དེ་ལ་དཔལ་འབྱོར་བཀའ་བློན་མཆོག་ནས་ལས་གཞི་དབུ་འབྱེད་ཀྱི་གསུང་བཤད་གནང་རོགས་ཞུ་རྒྱུ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དང་བླངས་དཔྱ་དངུལ་དེ་དྲ་ཐོག་འབུལ་རྒྱུ་གི་ལས་གཞི་དབུ་འབྱེད་ཐོག་ལ་ཕེབས་པའི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་འདི་ན་ཚོགས་པའི་ཚང་མ་ལ་དང་ལྷག་པར་དུ་བརྙན་འཕྲིན་གཟིགས་མཁན་ཚང་མ་ལ་ངས་དཔལ་འབྱོར་ལས་ཁུངས་འགོ་ལས་ཚང་མའི་ཚབ་ཞུས་ཏེ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཚོ་འདས་པའི་ལོ་ཁ་ཤས་ཟིན་སྒང་ལ་བཀའ་ཤག་སྔ་རྗེས་ནང་ལོགས་ལ་དང་བླངས་དཔྱ་དངུལ་འདི་དྲ་རྒྱའི་ཐོག་ནས་ཕུལ་ཡས་ཀྱི་ཐོག་ལ་ལས་གཞི་ཆེད་དུ་སྐུ་ལས་མང་པོ་བསྐྱོན་པ་དང་བང་མང་པོ་བསྒྲིགས་པ་རེད། ད་དེ་རིང་ང་ཚོ་དངོས་སུ་འགོ་འཛུགས་བྱེད་ཡས་དུས་ཚོད་དེ་སླེབས་པ་རེད། འདི་ཙམ་པ་ལ་ཡ་ཨ་ནི་འདི་གལ་ཆེན་པོ་ཞིག་ཆགས་བསྡད་ཡོད། དེ་རིང་ཁ་སང་དུས་ཚོད་འདི་དྲ་རྒྱའི་གི་དུས་ཚོད་ཡིན་དུས་དྲ་རྒྱའི་ཐོག་ནས་ཨ་ནི་དཔྱ་དངུལ་ཕུལ་བྱས་འགྲོ་ཡས་འདི་ཁོ་རང་དོ་བདག་སོ་སོ་ལ་སྟབས་བདེ་བོ་དང་འདི་ཐོག་ནས་ང་ཚོ་ལས་གཞི་འདི་ཨ་ནི་འགོ་བཙུགས་པ་རེད། ལྷག་པར་དུ་ལས་གཞི་འདིའི་ཐོག་ལ་ཡ་ད་གིན་གོང་དུ་མཚན་སྨོས་པ་ནང་བཞིན་ཨ་ནི་ང་ཚོ་ཨ་རི་དོན་གཅོད་དབུས་པའི་འབྲེལ་ཡོད་ལས་བྱེད་རེད། དེ་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་དབུས་པའི་འབྲེལ་ཡོད་ལས་བྱེད་རེད། དེ་དང་ཕྱོགས་མཚུངས་པའི་ང་ཚོ་གྲངས་ཐོ་ཚན་པ་གི་ལས་བྱེད་རེད། དཔྱ་ཁྲལ་ཚན་པའི་ལས་བྱེད་རེད། ཨ་ནི་དེ་ག་ཚང་མས་དང་ཨ་ནི་ལྷག་པར་དུ་སྤྱི་ཚོགས་ཀྱི་ཐེབས་རྩའི་གི་ལས་བྱེད་བློ་བཟང་དབང་མོ་ལགས་ཚང་མས་ཀྱི་ཧ་རུ་བ་རུ་བྱས་བྱས་དེ་རིང་ལས་གཞི་འདི་དངོས་སུ་ཐོན་ཡ་ཆགས་པ་རེད། འདི་ལ་ཡ་ཐོག་མ་དེ་སྐུ་ལས་སྐྱོན་མཁན་ཚང་མ་ལ་ཡ་བསྔགས་བརྗོད་དང་འཚམས་འདྲི་ཞུ་ཡ་ཡིན། དེ་རིང་ང་ཚོ་དངོས་སུ་སྒོ་འབྱེད་བྱེད་ཐུབ་པ་དེ་དཔེ་མི་སྲིད་དགའ་པོ་བྱུང་ཞུ་ཡ་ཡིན། ད་ལས་གཞི་འདིའི་ཐོག་ལ་ཆ་བཞག་པ་ཡིན་ན་ཐོག་མར་ང་ཚོས་ཀྱི་གནས་སྟངས་ཁ་ཤས་ཐོག་ནས་ངོ་སྤྲོད་ཞུ་བའི་སྐབས་སུ་དཔེ་བཞག་ན་ད་འདི་ནང་ལ་ང་ཚོས་ཨ་རིའི་དོན་གཅོད་ཀྱི་བརྒྱུད་ནས་ཨ་ནི་བྱང་ཨ་རིའི་ཁུལ་ལ་བཞུགས་མཁན་བོད་མི་ཚོ་གིས་སོ་སོའི་གི་ཇི་མེལ་གྱི་གློག་འཕྲིན་ཁ་བྱང་དགོས་ཡས་ཀྱི་གནས་ཚུལ་ཁྱབ་བསྒྲགས་བྱས་པ་རེད། དེའི་ཆ་ལ་ཇི་མེལ་གྱི་གློག་འཕྲིན་ཁ་བྱང་700་ལྷག་ཙམ་ཚོ་ལ་ཐོ་འགོད་ཟིན་ཚར་བ་རེད། དེ་ཙམ་པ་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་ཞུ་ཡ་ཡིན། ད་རེས་ཀྱི་ལས་གཞི་འདི་ཨ་ནི་ཐོག་མའི་ཆ་ལ་ཚང་མ་བྱེད་དགོས་བསམ་དེ་ཡིན་པ་ཡིན་ནའི་ད་ལྟ་དངོས་སུ་འབྱོར་པ་གང་ཞིག་ལ་བྱང་ཨ་རིའི་དོན་གཅོད་ལས་ཁུངས་ཀྱི་ཁྱབ་ཁོངས་ཨ་རི་ནང་ཡོད་པའི་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ནང་གི་བོད་མི་སྤྱི་དང་དེ་ག་ནང་བཞིན་ཁེ་ན་ཌ་ཨོན་ཊ་རི་ཡོ་མངའ་སྡེ་གི་ཨ་ནི་ཊོ་རོན་ཊོ་ལ་ཡོད་པའི་གི་བོད་མི་ཚང་མ་ལ་ཡ་ཚོད་ལྟའི་དོན་དུ་ས་གནས་འདི་གཉིས་ལ་ཡ་ཆེད་མངགས་དངོས་སུ་དེ་རིང་ནས་འགོ་འཛུགས་ཞུ་གི་ཡོད་ཞུ་ཡ་ཡིན། འདི་ཙམ་པ་ལ་འདི་ནང་ཡོད་མཁན་བོད་མི་ཚང་མས་ཀྱི་ཨ་ནི་སོ་སོའི་གི་གློག་འཕྲིན་ཁ་བྱང་ཇི་མེལ་འདི་ང་ཚོའི་དྲ་རྒྱ་ནང་ཕྱིན་བྱས་དེབ་འགོད་བྱས་པ་ཡིན་ན་མ་འོངས་པ་འདི་ཨ་ནི་བྱུང་འཛིན་ཚང་མ་རག་ཡ་ལ་སྟབས་བདེ་པོ་ཆགས་ཡ་གི་ཆགས་བསྡད་ཤག་འདི་དུས་ཚང་མས་འདི་ཐོག་ལ་དགོངས་པ་བཞེས་རོགས་བྱེད་ཅེས་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ཚོད་ལྟའི་གི་ལས་གཞི་འདི་དཔེ་མི་སྲིད་གལ་ཆེན་པོ་ཡིན། འདི་ཚོད་ལྟ་བྱ་དགོས་ཡ་འདི་ད་ལྟའི་གི་ཚོད་ལྟ་འདི་བརྒྱུད་ནས་མ་འོངས་པ་ཡང་དཀའ་ངལ་ག་རེ་འཕྲད་ས་རེད། དཀའ་ངལ་དེ་གའི་ལ་ཡར་རྒྱས་བཏང་ཡ་དེ་འདྲ་ལ་ཚོད་ལྟ་བཞག་པ་རེད། རྩ་བའི་ཚོད་ལྟ་ཟེར་ག་བྱས་ན་དངོས་སུ་རང་ལས་གཞི་བྱང་ཨ་རི་ལ་ཡོད་པའི་ནིའུ་ཡོག་ནིའུ་ཇར་སི་ནང་གནས་མཁན་བོད་མི་དང་ཨོན་ཊ་རི་ཡོ་མངའ་སྡེ་ནང་ཡོད་པའི་ཊོ་རོན་ཊོ་བོད་མི་ཚང་མས་ཀྱི་དཔྱ་དངུལ་ཏག་ཏག་ད་དུང་ཕུལ་ཐུབ་ཀྱི་རེད། འདི་གསལ་པོ་ཞིག་ཞུ་ཡ་ཡིན། འདི་དང་འབྲེལ་བའི་ཐོག་ནས་ད་ང་ཚོ་ལས་གཞི་མང་པོ་འགོ་བཙུགས་པའི་སྐབས་སུ་ཡང་ནས་ཡང་དུ་དོགས་འདྲི་དང་དྲི་བ་སླེབས་ཀྱི་རེད། འདི་འདྲའི་དྲི་བ་ང་ཚོ་སླེབས་ཉེ་བ་དྲི་བ་འདི་འདྲའི་ཁ་ཤས་ཅིག་དྲི་བ་འདི་དང་འདི་ལ་ང་ཚོ་དྲི་བ་འདི་ལ་ལན་ཨ་ནི་ཆེད་མངགས་ང་ཚོས་ཨིན་ཇི་སྐད་ནས་ཞུས་པ་ན་FAQ་ང་ཚོ་བོད་སྐད་ནས་ཡང་སེ་དྲི་བ་དྲིས་ཡ་དང་འདི་ལ་བཀའ་ལན་ག་རེ་ཡིན་མིན་ཚང་མ་འདི་གའི་ཚང་མ་ཐོ་འགོད་བྱས་བྱས་ཨིན་ཇི་དང་བོད་ཡིག་གཉིས་ཆ་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་ཕེབས་པ་ན་གསལ་པོ་བྱས་བྱས་དྲ་རྒྱ་ནང་ཕེབས་བྱས་དཔྱ་ཁྲལ་CHATREL་བསྐྱོན་པ་ཡིན་ན་འདི་ན་འདི་ལ་འབྲེལ་བའི་ཡང་སེ་ཕེབས་ཡས་ཀྱི་དྲི་བ་དང་བཀའ་ལན་ཚང་མ་རག་འགྲོ་གི་རེད། འདི་ཞུ་ཡས་ཡིན། དེ་ག་ནང་བཞིན་གྱི་ད་ལྟའི་གི་དྲ་ཐོག་ལ་འབུལ་ཡས་དཔྱ་དངུལ་འདིའི་གི་ལས་གཞི་འདི་ད་ཐོག་མ་ཨ་རི་དོན་གཅོད་སྔ་རྗེས་རེད། དེ་ག་ནང་བཞིན་གྱི་དཔལ་འབྱོར་ལས་ཁུངས་ཀྱི་འགོ་ལས་སྔ་རྗེས་ཀྱི་སྐུ་ལས་སྐྱོན་འདུག་བྱུང་བ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གི་ལམ་སྟོན་ཐོག་ནས་ང་ཚོ་འདུག་ཕྱིན་བསྡད་པ་རེད་ཞུ་ཡས་ཡིན། འདི་ཙམ་པ་ལ་འདིའི་ཐོག་ལ་ལས་གཞི་དངོས་སུ་འགྲོ་བ་བྱས་པ་ལ་ཨ་ནི་ང་ཚོ་ད་རོགས་ཚོགས་དེ་དཔེ་གལ་ཆེན་པོ་ཆགས་འདུག་ཙམ་པ་ལ་ཡ་ཨ་རི་ཁུལ་ལ་ཨ་རི་སྲིད་གཞུང་གི་ཁྱབ་ཁོངས་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་ངལ་རྩོལ་གྱི་སྡེ་ཚན་DRL་ཁོང་ཚོ་རོགས་ཚོགས་ཀྱིས་རོགས་དངུལ་གནང་ནས་ང་ཚོ་ལས་གཞི་དེ་དངོས་སུ་ལག་བསྟར་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་གོ་སྐབས་འདི་བརྒྱུད་ནས་རོགས་ཚོགས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་དེ་ག་ནང་བཞིན་གྱི་ལས་གཞི་འདི་ད་དངོས་གནས་དྲ་རྒྱའི་ཐོག་ནས་ཡིན་དུས་ཙམ་པ་ལ་ཡང་ང་ཚོ་བོད་མི་ཚོ་ལ་རྒྱ་མི་ཡིན་ནའི་རེད། སུ་ཡིན་ནའི་ཡང་ང་ཚོའི་དྲ་རྒྱ་ནང་ལ་ཅིག་འབུ་དེ་འདྲ་བཏང་ཡས་ཀྱི་ཉེན་ཁ་ཡོད་པ་དེ་འདྲའི་ཉེན་སྲུང་ཆེད་དུ་ཉེན་སྲུང་གི་དོན་དག་ལ་ཆེད་མངགས་རྒྱ་གར་གྱི་སྡེ་ཚན་གཅིག་ང་ཚོ་མིང་ཞུ་ཕོད་ཀྱི་མི་འདུག་དེའི་ཁེ་ལས་སྡེ་ཚན་གཅིག་དང་ལྷག་པར་དུ་ཨ་ནི་Zero Point་དྲ་རྒྱའི་ཉེན་སྲུང་གི་དཔེ་ཚོགས་པ་ཆེན་པོ་རེད། ཁོ་རང་ཚོ་ལྷག་པར་དུ་དེ་ག་ནང་བཞིན་ TCRC ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་ལས་བྱེད་ལགས་དང་འབྲེལ་ཡོད་ཨ་ནི་ཁོང་ཚོ་གི་སྐུ་ལས་བསྐྱོན་བྱས་ཚང་མས་ཀྱི་ཧ་རུ་བ་རུ་བྱས་ང་ཚོ་ལས་བྱེད་མཉམ་དུ་གོ་བསྡུར་བྱས་བྱས་སྔ་རྗེས་ཚོགས་འདུ་མང་པོ་ཚོགས་བྱས་ད་ལྟའི་ཆ་ལ་ཧ་ལམ་100%ཉེན་སྲུང་ཐུབ་ཀྱི་ལབ་ཀྱི་མ་རེད། གང་ལྟར་གང་ཚད་མཐོ་པོ་གི་ཉེན་སྲུང་ཚད་ལྡན་བཟོས་ཡོད། ད་དུང་གི་དེ་འདྲ་བྱེད་འགྲོ་ཡས་ཡིན་དུས་ཙམ་པ་ལ་འདི་གའི་ཚང་མ་འདི་ཆགས་བསྡད་ཡོད། ད་གལ་ཆེ་ཤོས་གཅིག་དེ་དཔྱ་དངུལ་ཕུལ་བའི་སྐབས་སུ་དཔྱ་དངུལ་ནང་ལོགས་ལ་ག་རེ་དཔྱ་དངུལ་ཕུལ་དུས་ཙམ་པ་ལ་སོ་སོའི་གི་དཔྱ་དངུལ་ཟས་བཅད་ཀྱི་དོད། ཨ་ནི་སོ་སོ་ཕྱག་ལས་ཡོད་ན་ཨ་ནི་བརྒྱ་ཆ་གཅིག་ཕོགས་ཀྱི་བརྒྱ་ཆ་ཕུལ་དགོས་རེད་བ། འདི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཤག་བྱས་དཔྱ་དངུལ་གནང་མཁན་བོད་མི་ཚང་མ་བཅའ་ཁྲིམས་ནས་བསྐུར་བའི་ལས་འགན་བཅའ་ཁྲིམས་དོན་ཚན་13ནང་ལོགས་ལ་བོད་མི་ཚང་མ་ལ་དཔྱ་ཁྲལ་ཕུལ་ཡ་དེ་བོད་མི་ཡོད་དོ་ཅོག་གི་ལས་འགན་ཆགས་བསྡད་པ་སོང་ཙང་ཚང་མས་ཀྱི་སོ་སོ་གི་དཔྱ་དངུལ་ཟས་བཅད་ཕོགས་ཡོད་མཁན་ཚོས་ཕོགས་ཡོད་དྲང་པོ་དྲང་བཞག་བྱས་ཏེ་རྒྱག་ན་མ་གཏོགས་འདི་ནམ་རྒྱུན་ནས་བྱེད་མཁན་ཚོ་ཡོད་མ་བྱས་ཙང་སོ་སོ་གི་དཔྱ་དངུལ་ཕུལ་དུས་དཔྱ་དངུལ་ཟས་བཅད་ཕོགས། ད་དུང་ཕམ་ཕུལ་ཕུལ་ན་ཕུལ་ས་ལམ་ཁ་ཅིག་བཟོས་ཡོད། དེ་གའི་ཚང་མ་རྒྱང་ཅིག་ཕྱིན་པ་ན་ཏག་ཏག་འདི་བོད་མི་ཚང་མ་གི་ང་ཚོ་ཚང་མ་ནང་པ་སངས་རྒྱས་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་ཡིན་པ་སོང་ཙང་ཚང་མས་ཀྱི་ཨ་ནི་གལ་སྲིད་ཕྱག་ལས་ཡོད་ན་ཕྱག་ལས་མེད་པ་ཅིག་ཡོད་རང་རྒྱབ་བྱས་དཔྱ་དངུལ་ཕུལ་ཡས་དེ་ཤིན་ཏུ་ནས་གལ་ཆེན་པོ་ཆགས་བསྡད་ཤག་དེ་ཡིན་དུས་ཙང་འདི་ཚང་མས་ཀྱི་དམ་དོན་གནང་བྱས་ཡིན་གཅིག་མིན་གཅིག་ང་ཚོ་ཕར་ཚུར་ཡིད་ཆེས་འཕེར་བ་ཡིན་ཙང་པ་ཚང་མས་ཀྱི་འདི་ཨ་ནི་གལ་ཆེན་པོ་བརྩི་རོགས་གྱིས། འདི་འདྲ་བའི་དཔྱ་དངུལ་གྱི་ཕྱག་དངུལ་འདི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ནང་བཤད་འཕྲོས་གསུམ་དང་དེ་ག་ནང་བཞིན་སྤྱི་ཚོགས་བདེ་རྩའི་ལས་ཀ་མང་པོ་བཏང་གི་ཡོད་ཙམ་པ་ལ་དང་བླངས་དཔྱ་དངུལ་འདི་ང་ཚོ་བོད་མི་རང་གིས་བོད་མིའི་སྒྲིག་འཛུགས་ལ་ཤ་ཚ་བྱས་ནས་དངུལ་ཕུལ་ཡ་དང་བོད་མིའི་སྒྲིག་འཛུགས་དང་མི་མང་བར་ལ་འབངས་མི་སེར་གྱི་འབྲེལ་བ་དང་བླངས་དཔྱ་དངུལ་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་ཙམ་པ་ལ་ཚང་མས་འདི་ཐོག་ལ་དམ་དོན་གནང་རོགས་གནང་ཞུ་གི་ཡིན། ད་གལ་སྲིད་རྣམ་པ་ཚོས་ཀྱི་དཔྱ་དངུལ་འདི་དྲ་རྒྱའི་ཐོག་ནས་ཕུལ་ཚར་བ་ཡིན་ན་སོ་སོ་ལ་བྱུང་འཛིན་འདི་སོ་སོའི་གི་གློག་འཕྲིན་ཁ་བྱང་ལ་འབྱོར་གི་རེད། བྱུང་འཛིན་ནང་ལོགས་ལ་སོ་སོ་གི་དང་བླངས་དཔྱ་དངུལ་ལག་དེབ་ཀྱི་ཨང་གྲངས། དེ་ག་ནང་བཞིན་དང་བླངས་དཔྱ་དངུལ་གྱི་དངུལ་འབོར། དང་བླངས་དཔྱ་དངུལ་འབུལ་བའི་གི་ལོ་གི་ཁམས་དང་དེ་ག་ནང་བཞིན་བྱུང་འཛིན་གྱི་ཨང་གྲངས། ཟླ་བ་དང་ཚེས་གྲངས་ཚང་མ་འཁོད་ཡོང་གི་རེད། འདི་སོ་སོ་ཡག་པོ་ཉར་བྱས་འདི་ནང་ལྷག་པར་དུ་ཨིན་ཇི་སྐད་ནས་ཞུས་ན་བར་ཀོཌ QR ཡོད་རེད། འདི་ཚོ་མནན་པ་ན་ཨ་ནི་སོ་སོ་རྗེས་ལ་དུས་ཚོད་ནམ་ག་དུས་བྱུང་བ་ཡིན་ནའི་སོ་སོའི་དུས་ཚོད་སྟབས་བསྟུན་བྱས་བྱས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ལས་ཁུངས་ལ་ཕེབས་བྱས་ཨ་ནི་ཉི་མ་གཅིག་དུས་ཚོད་སྐྱོ་བའི་སྐབས་ཕེབས་ཏེ་ཨ་ནི་སོ་སོའི་ལག་དེབ་ནང་ཚུར་སྤོ་ཡས་ཀྱི་ལམ་ཁ་དེ་ཡོད་རེད། ཁོང་ཚོ་གིས་བོད་རིགས་སྤྱི་མཐུན་ཚོགས་པའི་ལས་བྱེད་ཚོ་གིས་བར་ཀོཌ་བརྒྱུད་ནས་ཞིབ་འཇུག་བྱས་ཡོད་རེད། རྣམ་པ་ཚོ་དཔྱ་དངུལ་འདུག་ཕུལ་ཚར་བ་དང་དཔལ་འབྱོར་ལས་ཁུངས་ཀྱི་ཨ་ནི་དཔྱ་དངུལ་གྱི་གྲངས་ཐོ་ཚན་པ་ནང་ན་དེ་སོ་སོའི་གི་མཚན་དང་དང་བླངས་དཔྱ་དངུལ་ལག་དེབ་དང་དངུལ་དང་ཚང་མ་དེ་མ་ཐག་ཏུ་འབྱོར་གྱི་རེད། འདི་ཐུགས་ཁྲལ་རྩ་བ་ནས་མ་གནང་རོགས་གནང་ཞུ་ཡ་ཡིན། འདི་འདུག་འདི་གཅིག་གལ་ཆེན་པོ་ཆགས་བསྡད་ཤག་འདི་ཙམ་པ་ལ་དེ་ལས་གཞི་འདི་ཨ་ནི་ཚང་མས་ཀྱི་རྩ་ཆེན་པོ་བརྩིས་བྱས་དེ་རིང་ང་ཚོ་ད་སྔོན་མ་ང་ཚོ་མི་མང་པོ་གཅིག་གི་དུས་ཚོད་མི་འདུག་ང་ཚོ་ད་དྲ་རྒྱ་དུ་སྤེལ་དགོས་འདུག་བཟོས་ད་དྲ་རྒྱ་དངོས་སུ་བཟོས་ཚར་བའི་སྐབས་དུ་ཡིན་གཅིག་མིན་གཅིག་དྲ་རྒྱ་ནང་ལ་འཛུལ་བྱས་ཚང་མས་ཀྱི་དངུལ་ཕུལ་ཡས་ཀྱི་དཔེ་མི་སྲིད་གལ་ཆེན་པོ་རེད་ཞེས་འདི་དྲ་རྒྱ་བཟོས་ཚར་བ་དང་འདི་ལ་ཡང་དྲ་རྒྱ་ནང་ཕུལ་རོགས་གནང་གཅིག་ཞུ་ཡས་ཡིན། དེ་ག་ནང་བཞིན་གྱི་ད་ལྟའི་ཆ་ལ་ང་ཚོས་ཀྱི་ཨ་ནི་དྲ་རྒྱ་ཡང་བཞག་ཡོད། དེ་མ་ཡིན་པའི་མི་སོ་སོ་བཅར་ནས་ཕུལ་ཡས་དེ་ཡང་ཡོད་པ་རེད། ད་ག་ཚོད་ཐུབ་ཐུབ་དྲ་རྒྱ་ནས་ཕུལ་བ་ན་ཡག་པོ་ཡོང་ས་རེད། འདི་གཅིག་དགོངས་པ་བཞེས་རོགས་གྱིས། དེ་ག་ནང་བཞིན་དེ་སྔ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་འདུ་ནང་ལ་བཀའ་མོལ་བྱུང་བ་ནང་བཞིན་ད་བྱང་ཨ་རི་དང་ཕྱི་རྒྱལ་ཁུལ་ལ་ནུབ་ཕྱོགས་ཁུལ་ལ་ནག་ཤོག་ནག་པོ་རག་གི་མེད་སོང་། བྱུང་འཛིན་འདི་ཡང་ང་ཚོས་ཀྱི་དཔེ་སྟབས་སྒྲིག་རང་ནག་ཤོག་སྟབས་སྒྲིག་བཟོས་བྱས་ཚང་མ་ཕུལ་ཡོད། མཐུན་རྐྱེན་འདུ་གལ་དེ་ག་ཚོད་ཐུབ་ཐུབ་སྦྱར་ཡོད། དེ་ཚང་མ་ཚང་མས་འདི་ལ་ཡང་དགོངས་པ་བཞེས་བྱས་འདི་གས་ཚང་མས་ཀྱི་གནང་རོགས་གནང་ཞུ་ཡས་ཡིན། དེ་དང་ཕྱོགས་མཚུངས་ད་དེ་རིང་ཁ་སང་དྲ་རྒྱའི་དུས་ཚོད་རེད། རྣམ་པ་ཚོས་ཀྱི་དཔྱ་ཁྲལ་དྲ་རྒྱ་ནང་ཕྱིན་པ་ན་དཔྱ་དངུལ་དྲ་རྒྱ་བརྒྱུད་ནས་ཕུལ་ཡས་ཡོད་རེད། དེ་མེད་པ་ན་ལག་ཐོགས་ཁ་པར་འདི་དེ་ག་ནང་བཞིན་གྱི་ཨེན་ཌྲོ་ཡིཌ་བེད་སྤྱོད་བྱེད་མཁན་ན་ཨེན་ཌྲོ་ཡིཌ་ནས་མཉེན་ཆས་མནན་ནས་དཔྱ་དངུལ་ཕུལ་ཡས་ཡོད་རེད། དེ་མེད་པ་ན་ཨེ་པལ་བེད་སྤྱོད་གནང་མཁན་ན་iOSབརྒྱུད་ནས་མཉེན་ཆས་ཡོད། འདི་མནན་ནས་ཕུལ་བ་ན་ཆ་ཚང་ཕུལ་ཡས། དེ་ག་ཚང་མ་གཅིག་པ་གཅིག་རྐྱང་བྱས་ཏེ་དཔེ་འཛུལ་བདེ་བོ་དང་སྟབས་བདེ་བོ་བཟོས་ཡོད། དེ་ད་དུང་རྣམ་པ་ཚོ་གི་དོགས་པ་དང་རྣམ་རྟོག་ཡོད་པ་ན་ཨ་ནི་ང་ཚོས་ད་གིན་ཞུས་པ་ནང་བཞིན་ཡོང་སྲིད་པའི་དྲི་བ་ཧ་ལམ་10་11་12ཤིག་ཡོད། འདི་ལ་ལན་ཚང་མ་དེ་རྒྱབ་བྱས་ཡོད། དབྱིན་བོད་ཤན་སྦྱར་ཡིན། འདི་གཟིགས་བྱས་འདི་གའི་ཚང་མ་གནང་བ་ན་ཏན་ཏན་དྲ་རྒྱའི་དཀའ་ངལ་ངལ་སེལ་ཐུབ་ཡས་ལ་དཔེ་ཕན་ཐོགས་ཡོང་གི་རེད་བསམ། བྱས་ཙང་ད་ལྟ་བཀའ་ཤག་སྐབས་15འདིའི་སྐབས་སུ་དེ་དཔལ་འབྱོར་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཚོ་དང་ལྷག་པར་དུ་ཨ་རི་དོན་གཅོད་ཀྱི་འབྲེལ་ཡོད་ལས་བྱེད། དེ་ག་ནང་བཞིན་TCRC། དེ་ག་ནང་བཞིན་རོགས་ཚོགས་ཚང་མས་ཀྱི་ང་ཚོ་ཧ་རུ་བ་རུ་བྱས་བྱས་ཆ་ད་རེས་སླེབས་སུ་བྱུང་བ་དེ་དཔེ་མི་སྲིད་དགའ་བོ། ཚང་མ་ལ་ངས་དཔལ་འབྱོར་ལས་ཁུངས་དང་བོད་མི་ཚང་མའི་ཚབ་ཀྱིས་ཐུགས་རྗེ་ཆེ་ཞུ་ཡ་དང་། ད་རེས་ནས་བྱང་ཨ་རིའི་ཁུལ་ལ་ཡོད་པའི་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་གི་ཁྱབ་ཁོངས་ལ་ཡོད་པའི་བོད་མི་ཚང་མ་དང་། ཨ་རི་ཁེ་ན་ཌ་གི་ཨོན་ཊ་རི་ཡོ་མངའ་སྡེ་ཡོད་པའི་ཨ་ནི་བོད་མི་ཚང་མས་ཀྱི་དང་བླངས་དཔྱ་ཁྲལ་ཐོག་ལ་ཕུལ་ཡ་འདི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འདི་གཅིག་ཞུ་ཡ་དང་མཉམ་དུ་རྣམ་པ་ཚོས་ཀྱི་དྲ་རྒྱ་ཕྱིན་པ་ན་སོ་སོ་གལ་སྲིད་ཇི་མེལ་སོ་སོའི་གི་གློག་འཕྲིན་ཁ་བྱང་འདི་ང་ཚོ་ལ་དེབ་འགོད་བྱས་མེད་ན། དྲ་རྒྱ་ནས་ཕྱིན་དེབ་འགོད་བྱས་པ་ན་མ་འོངས་པ་འདི་ང་ཚོ་ཕར་ཚུར་ཞིབ་འཇུག་བྱེད་ཡ་དང་གཞུང་འཛིན་ཕར་དྲ་ཐོག་ནས་རང་བཞིན་འབྱོར་ཡ་དེ་ག་ཚང་མ་སྟབས་བདེ་པོ་ཡོང་ས་རེད། འདི་ཞུས་པ་དང་སྦྲགས་བྱས་དེ་རིང་དེ་སྐུ་ངོ་སྲིད་སྐྱོང་དབུས་པའི་མཉམ་ཞུགས་གནང་མཁན་ཚང་མ་དང་ལྷག་པར་དུ་གསན་གཟིགས་གནང་མཁན་ཚང་མ་ལ་ཡང་སླར་ཡང་ཨ་ནི་གསན་གཟིགས་ གནང་བ་དང་། འདི་ལ་ཡང་གསན་བཞེས་བཏང་བ་ཙམ་མ་ཟད། འདི་ཡང་མཉམ་ཞུགས་གནང་ཡ་དང་། སོ་སོའི་གི་དྲ་རྒྱ་འདི་མཇལ་ཡོད་ན་སོ་སོའི་གྲོགས་པོ་གྲོགས་མོ་ལ་ཕར་གསུངས་བྱས་ག་ཚོད་ཐུབ་ཐུབ་ཀྱི་དྲ་རྒྱ་ནང་ལ་མཉམ་ཞུགས་གནང་ཡ་ལ་ཨ་ནི་ཚང་མས་ཀྱི་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། འདི་ཞུས་པ་དང་ཅིག་ངས་སླར་ཡང་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་བྱས་ཐུགས་རྗེ་ཆེ། སྐུ་ངོ་ཐུགས་རྗེ་གནང་། དེ་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་ནས་ལས་གཞི་དང་འབྲེལ་བའི་གསུང་བཤད་གནང་རྒྱུ། ད་ད་རེས་ང་ཚོ་དེ་གསར་གཏོད་ཀྱི་ད་ལས་རིམ་གལ་ཆེན་པོ་ཅིག་འདུག་སེ་དངོས་སུ་ད་འཛུགས་གནང་གི་ཡོད་རེད། དེའི་ཐོག་ལ་ཕེབས་པའི་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་སྐུ་ངོ་དཔལ་འབྱོར་བཀའ་བློན་མཆོག་དང་ཨ་ནི་དྲུང་ཆེ་ཨ་ནི་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་རྣམ་པ། ངའི་ཕྱག་སྦྲེལ་བཀྲ་ཤིས་དོན་གྲུབ་ལགས་ཚང་མ་ལ་ཡ་ཐོག་མ་འཚམས་འདྲི་ཞུས་པ་དང་ཆབས་ཅིག་ལ་ཡ་ད་ལྟ་སྐུ་ངོ་དཔལ་འབྱོར་བཀའ་བློན་གྱིས་ཞིབ་ཕྲ་མར་འགྲེལ་བཤད་གནང་སོང་། བྱས་ཙང་ངས་འདི་སྐོར་ལ་ཡ་དམིགས་བསལ་གང་ཡང་ཞུ་མི་དགོས་པ་བྱས། ད་ང་རང་ཚོའི་བྱང་ཨ་མི་རི་ཀའི་ནང་ལ་ཡ་ཡོད་པའི་ཨ་ནི་བོད་རིགས་རྣམ་པ་ཚོས་ད་འདི་གཞུང་གི་ངོས་རྐྱང་ནས་ལས་འཆར་དེ་འདྲས་ཅིག་སྔོན་མ་ང་ཚོའི་དགོས་མཁོ་དང་བསྟུན་བྱས་བཟོས་གནང་བ་རེད། ད་དེ་ཡིན་དུས་དེ་གྲུབ་འབྲས་བྱུང་དང་མ་བྱུང་ཟེར་དེ་ད་ང་རང་ཚོའི་ལག་པ་ལ་ཡོད་རེད། བྱེད་དུས་ང་ཚོས་གྲུབ་འབྲས་ཐོན་པ་ཅིག་བཟོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་དེ་བཟོ་ཡའི་ཆེད་དུ་ང་ཚོས་དེ་ནང་ལ་ཡ་མཉམ་ཞུགས་གནང་ཡས་དེ་ད་ཉིན་རེ་ནས་ཉིན་རེ་མང་རུ་འགྲོ་དགོས་ཡའི་འབད་བརྩོན་བྱེད་དགོས་ཡ་དེ་ཅིག་ཆགས་འགྲོ་གི་འདུག་ད་ལྟའི་དུས་ཚོད་དེ་ལ་ཡ། ད་ངས་གསར་གཏོད་ཞུ་དགོས་དེ་ག་རེ་ཟེར་ན་ད་ལྟ་ང་ཚོའི་དུས་ཚོད་ཁོ་རང་བརྡ་འཕྲིན་གྱི་དུས་ཚོད་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེང་རབས་ཀྱི་ད་ནང་ལ་ཡ་གལ་ཆེ་ཤོས་དེ་བརྡ་འཕྲིན་འདི་དེང་སང་ཆགས་བསྡད་ཀྱི་ཡོད་དུས་དེའི་ལམ་ལུགས་ཀྱི་ཐོག་ནས་ད་ང་ཚོ་དཔྱ་ཁྲལ་འདི་འབུལ་ཡས་འདི་ཨ་ནི་ད་ལྟ་ང་ཚོ་བྱས་བསྡད་པ་དེའི་གི་ལས་རྙོག་མང་པོ་དུས་ཚོད་མང་པོ་འགོར་ཡས་ཨ་ནི་གཅིག་གི་ད་ལྟ་ང་དོན་གཅོད་ལས་ཁུངས་ལ་ཡིན་ནའི་རེད། ས་གནས་སོ་སོ་ལ་ཡིན་པ་ཡིན་ནའི་རེད། དེ་འདྲའི་ཐོག་ལ་ཡ་དཀའ་ལས་ད་མང་པོ་ཡོད་རེད། བྱས་ཙང་ང་ཚང་མས་མཁྱེན་མཁྱེན་པ་རེད་བ། དེ་འདྲ་ཡིན་དུས་ད་ད་ལྟ་བརྡ་འཕྲིན་གྱི་ཐོག་ནས་གལ་ཆེ་ཤོས་འདྲ་པོ་དེ་ངས་གཉིས་མཐོང་གི་འདུག་གཅིག་ལ་ཡ་ཨ་ནི་ལས་སླ་པོ་བྱེད་བདེ་པོ་གཅིག་བཟོ་ཐུབ་ཀྱི་ཡོད་རེད། དེའི་དགེ་མཚན་གཅིག་ཡོད་རེད། གཉིས་པ་དེ་ལ་ཡ་ད་འབུལ་མཁན་དེ་མང་རུ་འགྲོ་ཡས་དེའི་གཞུང་ལ་ཡིན་ན་ཡང་ཕན་ཐོགས་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་ཚོ་གཉིས་པོ་དགེ་མཚན་ད་ཆེན་པོ་ཞེ་པོ་གཉིས་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ང་ཚོ་དགོངས་པ་བཞེས་པའི་ཐོག་ནས་ནམ་རྒྱུན་ང་ཚོས་ད་དངུལ་ཕུལ་ཡས་དེ་སྟབས་བདེ་པོ་ཅི་ཡང་མི་འདུག་ཟེར་མཁན་མཚམས་རེ་ཕུལ་གར་འགྲོ་དུས་ཙམ་པ་བཞེས་མཁན་མེད་པ་བྱས་བཞེས་གར་ཡོང་བཞེས་མཁན་ཡོད་དུས་ཕུལ་ཡས་ཀྱི་ཕུལ་མཁན་ལ་ཡང་དུས་ཚོད་མེད་པ་བྱས་ང་ཚོ་ད་བྱང་ཨ་མི་རི་ཀ་ནང་ལ་ཡོད་པ་ཚང་མས་ཀྱི་དེ་མཁྱེན་མཁྱེན་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་འདྲ་ལ་ཡ་དགོངས་བཞེས་གནང་བྱས་སྔོན་མ་ནས་དོན་གཅོད་གོང་མའི་གོང་མའི་སྐབས་ལ་ཡ་ཨ་རི་དོན་གཅོད་ཆ་བཞག་པ་ཡིན་ན་དེ་འདྲས་ཀྱི་དགོངས་པ་བཞེས་ཤག་དེ་ཡིན་དུས་ཙམ་པ་ད་ད་རེས་དངོས་སུ་ཁོ་དོན་དག་མ་སོང་ན་སོན་ཡོང་བྱས་ཨ་ནི་ད་གྲུབ་འབྲས་མ་སོང་ན་ཐོན་ཡོང་གི་ཡོད་པ་ཡིན་དུས་དཔེ་མི་སྲིད་པའི་ཡག་པོ་རེད་བསམ་གྱི་འདུག་བྱས་ཙང་འདི་སྒང་ལ་ཡ་ཕྱག་ལས་གནང་མཁན་ད་དེ་སྒང་ལ་དཔེ་སྐུ་ལས་བསྐྱོན་སོང་། ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་འབྲེལ་ཡོད་བློ་བཟང་ལགས་རེད། ད་ག་ནང་བཞིན་གྱི་ད་ལྟ་དཔྱ་ཁྲལ་ཚན་པའི་གི་ཕྱག་ལས་གནང་མཁན་གཞན་པ་ཚོ་རེད། ང་ཚོ་དོན་གཅོད་ཀྱི་ལས་བྱེད་དྲུང་ཆེ་ད་ལྟ་བཀྲ་ཤིས་དོན་གྲུབ་ལགས་ད་ཉི་མ་མང་པོ་དེ་སྒང་ལ་དུས་ཚོད་བཏང་རེད། དེ་འདྲ་ཡིན་དུས་ཙམ་པ་བཏང་བའི་མཐའ་མ་འདྲ་བོ་དེ་ད་ད་ལྟ་དངོས་སུ་གྲུབ་འབྲས་ཐོན་རྒྱུ་ཡོད་པ་བྱུང་བ་དེ་ཞེ་དྲག་ཡག་པོ་རེད། ད་ད་ལྟའི་ཆར་ད་ལྟ་གོང་དཔལ་འབྱོར་བཀའ་བློན་གསུངས་པ་ནང་བཞིན་གྱི་ཨ་ནི་ནིའུ་ཡོག་ནིའུ་ཇར་སི་གི་བོད་རིགས་སྤྱི་མཐུན་ཚོགས་པ་དང་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཀྱི་ཐོག་ལ་ཡ་ད་ལྟ་འགོ་འཛུགས་འདི་གནང་བ་རེད། དེ་འདྲ་ཡིན་དུས་ད་རིམ་པས་ཀྱི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡོངས་རྫོགས་ལ་ཡ་དེ་རེད་ད་ག་རེ་ཟེར་རེད་ལག་ལེན་བསྟར་ཡ་ཡིན་དུས་ཙམ་པ་ང་ཚོས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྣམ་པ་ཚོས་རེད། རྒྱུན་ལས་རྣམ་པ་ཚོས་རེད། འགན་འཁྱེར་མཁན་སོ་སོའི་ཐོག་ནས་ད་དངོས་གནས་དྲང་གནས་འདི་སྒང་ལ་ཡ་ཨ་ནི་ཤུགས་མ་སོང་ན་སྐྱོན་རོགས་བྱེད། བྱས་རྗེས་ཞུ་ཡ་དེ་ད་གང་ལྟར་གཞུང་དང་མི་མང་གཉིས་ཀྱི་བར་དུ་ལ་ཡ་འབྲེལ་ཐག་འདྲ་བོ་དེ་དཔྱ་དངུལ་དེ་ཆགས་ཀྱི་འདུག་དཔྱ་དངུལ་དེ་ཕུལ་བ་ཡིན་ན་སོ་སོ་ཡིན་པ་ཡིན་ན་ང་བོད་གཞུང་གི་མི་ཡིན་ཟེར་ཡ་འདྲ་བོ། གཞུང་གི་ཡིན་ན་ཡང་ང་ཚོའི་མི་རེད་ཟེར་ཡ་འདྲ་བོ་ཅིག་གི་དེ་འབྲེལ་ཐག་དེ་དཔྱ་ཁྲལ་གྱི་དངུལ་དེ་ཆགས་ཀྱི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ད་དེ་ཚོའི་སྐོར་དུས་ཚོད་མང་པོ་ཞུ་མི་དགོས་བྱས་བྱས་དེ་ང་ཚོ་གནད་འགག་ཆེན་པོ་ཅིག་བརྩིས་གནང་བྱས་ལམ་ལྷོང་ཡོང་བ་ཅིག་དགོངས་པ་བཞེས་རོགས་བྱེད་ཟེར་བྱས་ངས་ད་རེས་དུས་ཚོད་འདིའི་སྒང་ལ་ཡ་དེ་འདྲས་ཅིག་གོ་སྐབས་ལེན་བྱས་ཞུ་ཡ་ཡིན། རྩ་བའི་མ་གཞི་ང་ཚོ་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྣམ་པ་ཚོ་རེད། རྒྱུན་ལས་རྣམ་པ་ཚོ་རྒྱུན་ལྡན་ནས་ད་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་དང་སྐུ་ངོ་དཔལ་འབྱོར་བཀའ་བློན་གཙོས་པའི་བཀའ་ཤག་ལ་ཞུ་ཡ་ལ་ཡ་ཞེ་དྲག་གི་ཐུགས་ཁུར་ཆེན་པོ་དཔེ་རང་ཡག་པོ་ཡོད། དེ་ཡང་བཅོས་མ་མ་ཡིན་པའི་ཐོག་ནས་ངས་ད་ཆག་ཆག་ཐོག་ནས་ཞུ་གི་མེད། དངོས་གནས་དྲང་གནས་ཡག་པོ་ཡོད། དེ་འདྲ་ཡིན་དུས་ཙམ་པ་རྣམ་པ་ཚོས་མུ་མཐུད་བྱས་ཐུགས་ཁུར་བཞེས་རོགས་བྱེད་ཅེས་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ལམ་ལྷོང་ཡག་པོ་ཡོང་ཡས་ཀྱི་ཆེད་དུ་དཔལ་འབྱོར་ལས་ཁུངས་རེད། བོད་མིའི་སྒྲིག་འཛུགས་རེད། ཚང་མ་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། སྐུ་ངོ་ཐུགས་རྗེ་གནང་། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ལས་གཞི་དབུ་འབྱེད་ཀྱི་གསལ་བསྒྲགས་བསྐྱངས་རོགས་གནང་ཞུ་རྒྱུ་ཡིན། དཔལ་ལྡན་སྲིད་སྐྱོང་མཆོག། འདི་ནང་ལ་ག་ཟེར་དགོས་རེད། ཕོམ་ཤོག་རྒྱག་སྟངས་དང་ག་རེ་ག་རེ་ཡིན་མིན་འདི་གས་ཚང་མ་ཁོ་རང་ཚོ་བརྙན་ཐུང་ཅིག་ཡོད་རེད། འདི་ཡག་པོ་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། དྲ་ཐོག་ནས་དང་བླངས་དཔྱ་དངུལ་འབུལ་སྟངས། དང་བླངས་དཔྱ་དངུལ་འབུལ་སའི་དྲ་རྒྱ། www.jatral.net ཐོག་ལ། གལ་ཏེ་ཁྱེད་ཀྱིས་དེ་སྔོན་ཐོ་འགོད་གནང་མེད་ཚེ། དྲ་ཚིགས་ཁ་བྱང་དེའི་ཐོག་མནན་རྗེས་འགེངས་ཤོག་དེ་བཀང་སྟེ་ཐོ་འགོད་གནང་དགོས། གལ་ཏེ་ཁྱེད་ཀྱིས་དེ་སྔ་ཐོ་འགོད་གནང་ཟིན་པ་ཡིན་ན། རང་ཉིད་ཀྱིས་དེ་སྔ་ཐོ་འགོད་གནང་བའི་སྐབས་གློག་འཕྲིན་ཁ་བྱང་གང་ཕུལ་བ་དེ་འདིར་བཅུག་དགོས། དེ་ནས་མདུན་ངོས་འདིའི་ཐོག་རང་ཉིད་ཀྱི་དང་བླངས་དཔྱ་དངུལ་ལག་དེབ་ཨང་དང་། ལག་དེབ་ནང་སྐྱེས་ལོ་སྐྱེས་ཚེས་གང་འཁོད་པ་འདིར་བཅུག་དགོས། jatral.net དྲ་རྒྱའི་མདུན་ངོས་སུ། Self Jatral ཞེས་པ་དེར་མནན་རྗེས། རང་ཉིད་ཀྱི་ད་བར་གྱི་དཔྱ་དངུལ་འབུལ་འབབ་ཀྱི་གནས་བབ་དེ་གཟིགས་ཐུབ། གལ་ཏེ་ཁྱེད་ཀྱིས་དཔྱ་དངུལ་འབུལ་རྒྱུའི་ལོ་དེ་དག་ནང་ཁྱེད་རང་ཕྱག་ལས་གནང་མེད་པ་ཡིན་ན། Employed ཞེས་པ་འདིའི་འོག་གི་Toggle Button དེ་འགྱུར་བ་གཏོང་དགོས། དེ་ནས་མདུན་ངོས་གཤམ་ལ་དཔྱ་དངུལ་འབུལ་རྒྱུའི་Mode of Payment ཁོངས་སུ། PayPal གཙོས་པའི་རང་ཉིད་ཀྱི་དངུལ་ཁང་གི་Debit དང་Credit Card གང་རུང་ནས་དཔྱ་དངུལ་ཕུལ་ཐུབ། སྐུ་ཉིད་ཀྱིས་དཔྱ་ཁྲལ་ཕུལ་ཟིན་པ་དང་། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་གྲངས་མཛོད་ནང་ལ་ཡང་འཁོད་ཟིན་པ་རེད། ཁྱེད་ཀྱིས་དཔྱ་ཁྲལ་དྲ་ཐོག་ཕུལ་ཟིན་པའི་བྱུང་འཛིན་དེ་བཞིན། Jatral History ཐོག་མནན་ཏེ་ཐད་ཀར་ཕབ་ལེན་གནང་ཐུབ་ཀྱི་རེད། དེ་བཞིན་ཁྱེད་ཀྱིས་རང་ཉིད་ཀྱི་ནང་མི་དང་གྲོགས་པོའི་དཔྱ་དངུལ་ཕུལ་དགོས་ཀྱི་ཡོད་ཚེ། Friends and Family ཞེས་པ་དེར་མནན་རྗེས་ཁོང་རྣམ་པའི་དཔྱ་ཁྲལ་ལག་དེབ་ཨང་དང་སྐྱེས་ལོ་སྐྱེས་ཚེས་རྣམས་འདིར་བཅུག་དགོས་ཀྱི་ཡོད། གལ་ཏེ་དང་བླངས་དཔྱ་དངུལ་དང་འབྲེལ་བའི་ཞུ་གཏུག་དེ་འདྲ་གནང་དགོས་ཚེ། File Dispute གནོན། དེ་ལྟར་ཁྱེད་ཀྱིས་དཔྱ་ཁྲལ་དྲ་ཐོག་ནས་ཕུལ་ཟིན་པ་རེད། དཔྱ་དངུལ་ཕུལ་ཟིན་པའི་བྱུང་འཛིན་དེ་བཞིན་ཁྱེད་རང་ལ་གློག་འཕྲིན་བརྒྱུད་དེ་ཡང་འབྱོར་གྱི་རེད། བྱུང་འཛིན་འདི་ཐོག་ཡོད་པའི་QR code དེ་ཞིབ་བལྟ་གནང་བ་བརྒྱུད་རང་ཉིད་ཀྱིས་དཔྱ་དངུལ་ཕུལ་བའི་གནས་ཚུལ་ཞིབ་ཕྲ་ཁག་གཟིགས་ཐུབ་ཀྱི་ཡོད་པས། འདི་ནི་ཁྱེད་ཀྱིས་དཔྱ་དངུལ་ཕུལ་ཟིན་པའི་དཔང་རྟགས་ཡིན། དེ་ལྟར་Android དང་iOS གཉིས་གང་རུང་ཡིན་པའི་ལག་ཐོགས་ཁ་པར་ནས་ཀྱང་ཁྱེད་ཀྱིས་དཔྱ་དངུལ་ཕུལ་ཐུབ། ད་ངས་ཞེ་དྲག་ཞུ་མ་དགོས་པ་བྱས། ཨ་ནི་ཕྱག་གྲོགས་དཔལ་འབྱོར་བཀའ་བློན་ནས་གསུངས་གྲུབ་སོང་། ད་ག་ནང་བཞིན་ཨ་རི་དོན་གཅོད་དངོས་གྲུབ་ལགས་ནས་གསུངས་གྲུབ་སོང་། འདི་སྙིང་བསྡུས་ཞུས་པ་ཡིན་ན། ད་འདི་བཀའ་མོལ་གནང་བྱས། ཕལ་ཆེར་བཀའ་ཤག་སྐབས་14 15ད་ལོ་10འགྲོ་གི་ཡོད་རེད། གཞི་རྩའི་དེ་དཔྱ་ཁྲལ་ལག་དེབ་དེ་ང་ཚོ་དྲ་རྒྱ་བརྒྱུད་ནས་སྤྲད་ཡ་བཟོ་དགོས་ཀྱི་འདུག་ཞེས་བྱས། དེ་ནས་ཡང་ང་ཚོའི་འདི་ཡོད་རེད་པ། ཨ་ནི་བཤད་སྲོལ་ཅིག་ཡོད་རེད་པ། བཀའ་མོལ་ག་རེ་ནས་སྐད་ཆ་ལབ་མཁན་དེ་བཤད་ཡ་དེ་ལས་སླ་པོ་ཡོད་རེད་ཟེར། དེ་ལག་བསྟར་དེ་ཁག་པོ་ཡོད་རེད་ཟེར་བ་ནང་བཞིན་རེད། སྔོན་མ་ད་འཆར་སྣང་དང་འཆར་གཞི་དེ་ཡོད་རེད། ཡིན་ནའི་འདི་ལ་ད་དཔལ་འབྱོར་ལས་ཁུངས་ནས་ཡིན་པ་ཡིན་ནའི་ཡང་ད་འགན་འཁྱེར་གྱི་ཡིན་ཟེར་མཁན་ཞིག་དགོས་ཀྱི་འདུག་ཡོད་པ་ནང་བཞིན་ལས་བྱེད་འདི་ནང་ལ་ད་ཕྱོགས་སུ་ད་སྐོར་ཁ་སུ་རེད། འགན་འཁྱེར་གྱི་ཡིན་ཟེར་བ་མ་བྱས། ལས་བྱེད་ཡིན་པ་ཡིན་ནའི་འདི་སྐོར་ནས་དོ་སྣང་གནང་མཁན། འགན་འཁུར་ཆ་ཚང་འཁྱེར་མཁན་ཅིག་དགོས་ཀྱི་འདུག་འདི་ཡོད་ཚར་བའི་གཞུག་གུ་ལ་ད་ང་ཚོའི་གི་དྲ་རྒྱ་བརྒྱུད་བྱས་འཕྲུལ་ཆས་འདི་འདྲའི་ཐོག་ནས་ཡིན་ནའི་ཡང་མཁས་པ་མང་པོ་ཅིག་འདི་བོད་མི་སྒྲིག་འཛུགས་ནང་ནས་ང་ཚོ་TCRC སྡེ་ཚན་ཡོད་རེད་པ། འདི་འདྲའི་ནས་འགན་འཁྱེར་མཁན་བྱས། འདི་ནས་ཨ་ནི་དོན་གཅོད་ལས་ཁུངས་ནང་ནས་དོན་གཅོད་གཙོ་བོ་བྱས་པའི་ལས་བྱེད་ནས་འགན་འཁྱེར་མཁན་ཆ་ཚང་བྱུང་། ད་འདི་ལ་ག་དུས་ཡིན་ནའི་ཡང་ལས་ཀ་ག་རེ་བྱས་པ་ཡིན་ནའི་ཉེན་ཁ་ཡོད་རེད་ཟེར་ཡ་ཅིག་ཡོད་རེད་པ། ང་ཚོས་ཀྱི་གཅིག་བརླག་གི་མ་རེད་པས། གཉིས་བརླག་གི་མ་རེད། གཅིག་རྐུ་མ་ཤོར་གི་མ་རེད་བྱས་བྱས། ཉེན་ཁ་རྐྱང་རྐྱང་སྒང་ལ་ནི་ཟོན་བྱས་བྱས་བསྡད་པ་ཡིན་ན་ནི་ལས་ཀ་འགྲུབ་ཡ་མི་འདུག་ཨ། ད་ལས་ད་ཁོ་ཉེན་ཁ་ཡོད་རེད་དེ། ཨ་ནི་བོད་མི་སྒྲིག་འཛུགས་ཐོག་ནས་གང་ཐུབ་ཅི་ཐུབ་འདི་ད་དྲ་རྒྱ་བརྒྱུད་ནས་དངུལ་ཕུལ་ཡ་འདི་ བརྟན་པོ་ཅིག་དང་རྒྱལ་སྤྱི་གི་མཁས་པ་ཨ་ནི་རྒྱ་གར་གྱི་མཁས་པ་ང་རང་ཚོ་བོད་པའི་གི་དྲ་རྒྱ་གི་མཁས་པ་དེ་འདྲའི་མཉམ་རུབ་ཐོག་ནས་ཨ་ནི་གང་ཐུབ་ཅིག་ག་ཚོད་བརྟན་པོ་ཅིག་བཟོ་ཐུབ་ཡོད་རེད། དེ་སོང་ཙང་འདི་གའི་ཆ་ཚང་ད་དངོས་གནས་རང་སཱར་གྱི་ད་བློ་བཟང་དབང་མོ་ལགས་གཙོས་པའི་སཱར་གྱི་ལས་བྱེད་རེད། དེ་ནས་ད་ལྟ་དཔྱ་ཁྲལ་ལག་དེབ་ཀྱི་འགན་འཁྱེར་མཁན་ལས་བྱེད་རྣམ་པ་རེད། ཨ་ནི་ཨ་རི་དོན་གཅོད་ལས་བྱེད་ཚང་མ་ལ་བཀའ་ཤག་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་དང་བསྔགས་བརྗོད་ཡིན་ནའི་ཚད་མཐོ་པོ་ཞེ་དྲག་ཞུ་ཡ་ཡིན། ད་གང་ཟེར་འདི་ག་ལ་བཀའ་མོལ་གནང་བྱས་ཨ་ནི་མི་མང་ནས་ཡིན་ནའི་རེ་སྐུལ་ཞུས་བྱས་མང་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། ད་ང་ཡིན་པ་ནས་ཨ་རི་ཁོངས་རེད་ཡུ་རོབ་ཁོངས་ལ་ཁས་ལེན་ལེན་ཉེ་གི་ད་དྲ་རྒྱ་བརྒྱུད་ནས་བཟོ་གི་ཡིན་ད་བཟོ་གི་ཡིན་ད་ལབ་བྱས་ད་ལོ་མང་པོ་འགྲོ་སོང་། ད་ནི་ཁྱུ་ག་ལ་ག་ལ་བྱུང་ཐུབ་པ་དེ་ཕྱོགས་གཅིག་ནས་ད་ད་ལས་ས་ག་ཟླ་བ་རེད། ཚེས་པ་3་ཉིན་མོ་རྟགས་རྟེན་འབྲེལ་གྱི་ངས་དངོས་གནས་རང་ཚེས་བཟང་དུས་བཟང་ཉིན་མོ་ཏག་ཏག་དགའ་སྡུག་རྒྱག་བཞག་བསམ་གྱི་འདུག་འདི་སོང་ཙང་ཨ་ནི་ད་ལས་ཕྱག་ལས་གནང་མཁན་ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན། ག་དུས་ཡིན་ནའི་བཀའ་ཤག་ནང་ལ་ནི་འཆར་སྣང་དང་འཆར་གཞི་དང་ལམ་སྟོན་དེ་གི་ལས་སླ་པོ་ཡོད་རེད། མཐའ་མ་དེ་ལ་ཨ་ནི་ལས་བྱེད་ཀྱི་སྐུ་ལས་བསྐྱོན་བྱས་ཨ་ནི་ཁོ་གྲུབ་འབྲས་སྨིན་ཐུབ་མཁན་མེད་ན་ཨ་ནི་ལྷག་བསྡད་དགོས། ད་ལོ་མང་པོ་ལྷག་པ་རེད། ད་ལས་བྱུང་ཤག་འདི་ནང་ནས་ད་ཀྲོ་རོན་ཊོ་ཨོན་ཊ་རི་ཡོ་དང་ནིའུ་ཡོག་ཁོངས་ལ་ཡོད་པའི་གི་ད་མི་མང་མི་འབོར་ཆེ་ཤོས་གཉིས་ནང་ལ་ང་ཚོ་ཚོད་ལྟ་བྱེད་དགོས་པ་རེད། ཕྱོགས་གཅིག་ད་ཡ་ཡུལ་བཟོ་འདྲ་ཞིག་རེད། ཕྱོགས་གཉིས་ནས་ད་ཆ་ཤས་ལེན་མཁན་མང་ང་ཡོང་མཁན་དང་བཀའ་མོལ་མང་ང་བྱུང་བ་ཡིན་ན་ཨ་ནི་ཚོད་ལྟ་དེ་ཡག་པོ་བྱུང་བ་ཡིན་ན་བྱང་ཨ་རི་ཡོངས་ལ་ཁྱབ་ཐུབ་ཡ་གི་ང་ཚོས་འབད་བརྩོན་བྱེད་དགོས་པ་རེད། འདི་སོང་ཙང་ད་དཔྱ་ཁྲལ་ལག་དེབ་གལ་ཆེན་པོ་ཡིན་སྐོར་གྱི་ཚང་མས་ཀྱི་ཨ་ནི་མཁྱེན་དགོས་པ་རེད། ང་ཚོ་སྔོན་མ་ཞུ་མྱོང་གོང་ས་མཆོག་ནས་ཡིན་པ་ཡིན་ན་2011་ནས་བྱས་རྗེས་ད་དཔྱ་ཁྲལ་ལག་དེབ་ཕུལ་དགོས་པ་གལ་ཆེན་པོ་ཡིན་པ་ཕྱག་དེབ་གཞན་ནང་ཚ་བའི་ཞུ་གུ་ལ་ད་འདི་ལས་ལྷག་གལ་ཆེ་ཡོད་མ་རེད། བོད་མི་ཡིན་ཟེར་ཡོང་དུས་སྒང་ལ་ངའི་གི་ཁྲག་འདི་ད་ལུས་འདི་བོད་མི་ཡིན་ཟེར་འདི་ད་ཁོ་བཤད་ན་འགྲིག་གི་ཡོད་རེད། དེ་ནས་མཐའ་མ་དེ་ལ་རེད་ད་མི་ཐོག་ནས་མི་ཐོག་འགྲོ་ཡོང་དུས་སྒང་ལ་ངའི་པཱ་ལགས་ཨ་མ་ལགས་དངོས་གནས་བོད་པའི་རྩ་དོན་རྩོད་པ་རེད་ད་བཙན་བྱོལ་ལ་ཡོད་པ་ནས་རྩོད་པ་རེད་ད་ནི་དཔང་རྟགས་ག་རེ་ཡོད་ཟེར་ལབ་པ་ཡིན་ན་དཔྱ་ཁྲལ་ལག་དེབ་དེབ་དེ་ཡོད་ཟེར་ཡ་ཡོད་རེད་བ། ད་དེ་རྩ་ཆེན་པོ་ཞེ་པོ་ཆགས་ཡོང་གི་ཡོད་རེད། དེ་སོང་ཙང་ཨ་ནི་ང་ཚོ་ཚང་མས་འདི་ནང་ལ་ཆ་ཤས་ལེན་དགོས་ཡ་འགན་འཁུར་བཞེས་དགོས་ཡ་ཨ་ནི་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། དཔལ་འབྱོར་ལས་ཁུངས་ནས་ད་ལས་ཕྱག་ལས་ཡག་པོ་ཞེ་དྲག་གནང་ཤག་དེ་ནས་བྱང་ཨ་རིའི་ཁོངས་ལ་ཡོད་མཁན་མི་མང་ཚང་མ་ཆ་ཤས་ལེན་རོགས་གནང་། ད་ཡིན་ནའི་དྲ་རྒྱ་བརྒྱུད་ནས་དངུལ་ཕུལ་ཡ་ཡོད་རེད་དེ། ནམ་རྒྱུན་ནང་བཞིན་སྲོལ་རྒྱུན་ནང་བཞིན་ཟེར་དགོས་རེད་བ། ཡང་གཟའ་སྤེན་པ་ཉི་མ་ག་དུས་ཡིན་ནའི་ཡང་དཔྱ་ཁྲལ་ལག་དེབ་ཡང་ང་མི་གཅིག་ཐུག་ག་འགྲོ་ན་མ་གཏོགས་འགྲིག་གི་མི་འདུག་ཞེས་བྱས། དེ་འདྲའི་དགོངས་མཁན་ཡོད་པ་ཡིན་ན་སྔོན་མ་ལམ་ལུགས་དེ་མུ་མཐུད་ནས་གནས་དགོས་པ་རེད། ད་ནས་ང་ཚོད་ལྟ་བྱེད་ཀྱི་ཡོད་ཙང་གཉིས་ཀ་ཡོད་རེད་ཅེས་ཞུ་ཡ་ཡིན། ད་ང་དཔྱ་ཁྲལ་ལག་དེབ་དངུལ་ཁང་ཕྱིན་པ་ཡིན། གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་སྔོན་མ་ང་ཉམས་མྱོང་བྱུང་རེད། དྲ་རྒྱ་བརྒྱུད་ནས་གང་ཟག་དཔལ་འབྱོར་འདུ་འགོད་བྱས་ན་ཞེ་པོ་ཞིག་རག་གི་རེད་ལབ་པ་རེད་དེ། ང་ཚོ་དྲ་རྒྱ་བརྒྱུད་བྱས་འབད་བརྩོན་བྱས་ཡོང་དུས་སྒང་ལ་ནི་དྲ་རྒྱ་ནི་ག་ཚོད་དངུལ་སྤྲད་དཔེ་དཀའ་ལས་ཁག་པོ་འདུག་ཟེར་མཁན་དེ་འདྲ་བྱུང་སོང་། དེ་ཡོང་དུས་འདི་སོང་ཙང་ཨ་ནི་བྱང་ཨ་རིའི་ཁོངས་ལ་ཡོད་མཁན་ཚོ་དྲ་རྒྱ་དེ་བཟོས་ཡོད་རེད། ཐེངས་གཅིག་རྣམ་པ་ཚོ་ཕོམ་ཤོག་ཆ་ཚང་བརྒྱངས་ཚར་བའི་གཞུག་ལ་གཉིས་པ་གསུམ་པ་དེ་ལས་སླ་རུ་སླ་རུ་འགྲོ་གི་རེད། དེ་མཁྱེན་པ་གནང་རོགས་གནང་། ཨ་ནི་ཡང་གཟའ་མཇུག་ཡིན་ནའི་རེད། ཁྱེད་རང་ཚོ་དཔྱ་ཁྲལ་ལག་དེབ་གནང་ཡས་ཀྱི་དུས་ཚོད་ག་དུས་འགྲིག་ཡོད་ནའི་ཡང་སྤྱི་མཐུན་ཚོགས་པ་མི་དངོས་སུ་ཐུག་བྱས་གནང་དགོས་ཀྱི་ཡོད་ལབ་པ་ཡིན་ནའི་ཡང་ད་ལྟ་ཚོད་ལྟ་ཡིན་ཙང་གཉིས་ཀ་ཡོད་རེད། འདི་ལ་གང་མང་མང་དེ་ག་ཚོད་ཆ་ཤས་ལེན་རོགས་གནང་ཞེས་ཞུ་ཡིན། གཙོ་ཆེ་ཤོས་ད་ལས་བྱེད་རྣམ་པ་ཚོ་གིས་ད་ལས་འགན་འཁུར་བཞེས་བྱས་གྲུབ་འབྲས་ཡག་པོ་སྨིན་པ་འདི་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་འོང་ཐུགས་རྗེ་གནང་། སྐུ་ངོ་ཐུགས་རྗེ་གནང་། དེ་ནས་དཔྱ་ཁྲལ་ཚན་པའི་འབྲེལ་ཡོད་ལས་བྱེད་བཟོད་པ་ལགས་ནས་ཐུགས་རྗེ་ཆེ་གསུང་བཤད་གནང་རོགས་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་འབྱོར་དྲུང་ཆེ་མཆོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག TCRC འགན་འཛིན་ལེགས་བཤད་ལགས་དང་དེ་བཞིན་ཕྱག་རོགས་ལས་བྱེད་རྣམ་པ། དྲ་རྒྱ་འདིའི་བརྒྱུད་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་ཞུ་ཡུལ་དང་པོ་དེ་ང་ཚོའི་རོགས་ཚོགས་ཨ་རི་གཞུང་ཡིན་པས་ཨ་རིའི་གཞུང་མང་གཉིས་ལ་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེའི་རྗེས་དང་བླངས་དཔྱ་དངུལ་དྲ་རྒྱའི་བརྒྱུད་འབུལ་རྒྱུའི་ལས་གཞི་དེའི་རྒྱབ་རྟེན་གལ་ཆེ་ཤོས་ཤིག་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་TCRC Tibetan Computer Resource Center ཡིན་པ་ཞུ་མི་དགོས་ཀྱང་། TCRC འགན་འཛིན་ལེགས་བཤད་ལགས་གཙོས་པའི་ལས་བྱེད་ཚང་མས་ཧ་ལས་པའི་རོགས་སྐྱོར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་རྒྱུ་ཡིན། དེ་ནས་བྱང་ཨ་རིའི་དོན་གཅོད་གཙོས་པའི་ལས་བྱེད་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། དམིགས་བསལ་གྱིས་ཨ་རིའི་དོན་ཁང་གི་དྲུང་ཆེ་བཀྲ་ཤིས་དོན་གྲུབ་ལགས་ག་དུས་ཡིན་ན་ཡང་ཕྱག་རོགས་གནང་ཡོད་པ་མ་ཟད། རྒྱ་གར་དང་ཨ་རི་གི་དུས་ཚོད་ཁྱད་པར་ཡོད་ན་ཡང་བཀྲ་ཤིས་ལགས་ངོས་ནས་གང་ཡོད་ཅི་ཡོད་ཀྱི་རོགས་པ་གནང་བ་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་དེ་བཞིན་བྱང་ཨ་རིའི་དོན་ཁང་གི་ཁྱབ་ཁོངས་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་དབང་རྒྱལ་ལགས་ལ་ དམིགས་བསལ་ཚོགས་ཆུང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་རེས་སྡིངས་ཆ་འདི་ཡི་བརྒྱུད་བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་གི་ཁྱབ་ཁོངས་འོག་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་ཚང་མ་ནས་དང་བླངས་ཀྱི་ཐོག་ནས་ད་བར་ཕྱག་ལས་གནང་བ་དེ་ལ་དཔལ་འབྱོར་ལས་ཁུངས་དང་བོད་མིའི་སྒྲིག་འཛུགས་ངོས་ནས་བསྔགས་བརྗོད་དང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་རྒྱུ་དང་། མ་འོངས་པར་ཡང་དེ་དེ་བཞིན་ཕྱག་ལས་གནང་སྐྱོང་ཡོང་བའི་རེ་སྐུལ་ཡང་ཞུ་འདོད་བྱུང་། མཐའ་མ་དེ་ལ་ལས་གཞི་འདི་དངོས་སུ་ལག་བསྟར་ཡོང་ཐབས་སུ་ལས་གཞིའི་འགན་འཛིན་ཟེར་ན་ང་ཚོ་གི་ལས་གཞི་གི་འབྲེལ་ཡོད་ལས་བྱེད་བློ་བཟང་དབང་མོ་ལགས་ཡིན་པས། འདི་གའི་ལས་ཁུངས་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་བློ་བཟང་དབང་མོ་ལགས་ལ་ཐུགས་རྗེ་གནང་ཞུ་རྒྱུ་ཡིན། དྲ་རྒྱ་འདིའི་བརྒྱུད་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་རྒྱུ་དང་། ལས་གཞི་འདི་ཚགས་ཚུད་ཡོང་ཐབས་དང་ལས་གཞི་འདི་གལ་ཆེན་པོ་ཡིན་པ་གང་ཞིག་ལ་བོད་མི་ཚང་མས་མཉམ་ཞུགས་གནང་རོགས་གནང་ཟེར་ནས་རེ་སྐུལ་ཡང་ཞུ་འདོད་བྱུང་། ཐུགས་རྗེ་གནང་། ཚང་མ་ལ་ཡང་བསྐྱར། ཟུར་པ་ལགས་ཐུགས་རྗེ་གནང་། ཨ་ནི་ད་ག་རང་ལས་རིམ་གྲུབ་པ་ཡིན། ལྷན་རྒྱས་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། With conviction, commitment, and clarity, with an unshakable vision of His Holiness the Dalai Lama, into the aspirations of every single Tibetan. Through the resolve and leadership of the Central Tibetan Administration, we bring to you the truth about Tibetan cause and leadership of the Central Tibetan Administration. We keep you informed, redressed, and updated on everything that matters directly or otherwise. We educate and orient you with stories that matter, so that the beacon of our struggles persist, so that Tibet flourishes. Tibet TV, connecting all Tibetans.